བེ་རི་རྒྱལ་སྲས་ཀྱི་སྐར་མ་1་ལ་ཕེབས་པར་འཚམས་འདྲི་ཞུ། ཁྱེད་རང་གི་ངོས་ནས་བར་སྟོང་བཀང་ཟེར་ཡོད་རེད་བ། འོ་དེ་གི་བཀང་དེ་ལ་བའོ་ས་ཀ་བཏགས་སྐ་ང་ས་བཀང་བྲིས་ཀྱི་ཡོད་པས། བའོ་ཀ་ང་བཀང་བྲིས་ཀྱི་ཡོད། དེ་ཡང་ཡང་སེ་འཁྲུག་ཡ་ཅིག་རེད་ད། ད་ནང་བཞིན་གྱི་རེ་བ་བསྐང་ཟེར་ཡོད་རེད་བ། དེ་ལ་ཡང་འདོད་པ་བསྐངས་པ་རེ་བ་བསྐངས་པ་དེ་ལ་ཡང་བའོ་ཀ་ང་བཀང་བྲིས་ཀྱི་ཡོད་པས། བའོ་ས་ཀ་བཏགས་སྐ་ང་ས་བསྐང་བྲིས་ཀྱི་ཡོད། དེ་ཚོ་གཉིས་ནང་ལོགས་ནས་ཡང་སེ་ཡང་སེ་འཁྲུག་ཡ་ཅིག་རེད། དེ་ཡིན་ཙང་ཐོག་མར་བར་སྟོང་བཀང་ཟེར་ཡ་གི་བཀང་དེ་ལ་ཡ་བའོ་ས་ཀ་བཏགས་སྐ་ང་ས་བཀང་བྲིས་པ་ཡིན་ན་ནོར་བ་རེད། དེ་འགྲིག་པ་དེ་ག་རེ་རེད་ཟེར་ན་བའོ་ཀ་ང་བཀང་དེ་བྲིས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རེ་བ་བསྐང་ཟེར་ཡ་གི་བསྐང་དེ་ལ་ཡིན་ན་བའོ་ཀ་ང་བཀང་བྲིས་པ་ཡིན་ན་ཕལ་ཆེར་མ་འགྲིག་པ་རེད། དེ་གི་འགྲིག་པ་དེ་ག་རེ་རེད་ཟེར་ན་རེ་བ་བསྐངས་པ་ཟེར་ཡ་བསྐང་དེ་ལ་ཡ་བའོ་ས་ཀ་བཏགས་སྐ་ང་ས་བཀང་བྲིས་པ་ཡིན་ན་ཡག་ག་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན་བའོ་ཀ་ང་བཀང་ཞེས་པ་དེ་སྣོད་སྟོང་པ་གཅིག་དེ་ད་སྟོང་པ་མིན་པ་བཟོས་ནས་གཅིག་བླུགས་པ་དང་བཅུག་ནས་ཡ་གང་བསྡད་པ་བཟོས་པ་ཅིག་ལ་ཡ་བཀང་ཟེར་བ་རེད། དེ་འདྲ་ཡིན་ཙང་བར་སྟོང་དེ་མེད་པ་བཟོས་ནས་བར་སྟོང་དེ་བཀང་པ་ཕིལ་ཟེར་ཡ་དེ་རེད། སྣོད་དེ་ཆུ་ཡིས་བཀང་པ། བར་སྟོང་བཀང་པ། འོ་དེ་འདྲའི་ལབ་དུས་བའོ་ཀ་ང་བཀང་བྲིས་དགོས་ཀྱི་ཡོད་རེད། ཡིན་ན་ཡང་བའོ་ས་ཀ་བཏགས་སྐ་ང་ས་བཀང་ཟེར་བསྡད་ཡ་དེ་ཡ་གང་བཅུག་ཡ་གི་དོན་དག་དེ་མ་རེད། འདོད་པ་ཚིམ་པའི་དོན་དག་དེ་རེད། དེ་འདྲ་ཡིན་ཙང་རེ་བ་བསྐང་ཟེར་ན་བའོ་ས་ཀ་བཏགས་སྐ་ང་ས་བསྐང་། ཐུགས་དམ་བསྐང་ཟེར་ན་བའོ་ས་ཀ་བཏགས་སྐ་ང་ས་བསྐང་། འདི་ཡང་གནད་འགག་ཆེན་པོ་ཅིག་རེད།